དུས་གསུམ་བདེ་ལེགས་ཚང་མ་ལ། དེ་རིང་ང་བརྙན་ཐུང་ཅིག་བཟོས་ཡིན་པ། ད་ལྟ་བརྙན་ཐུང་འདི་སྐོར་ག་རེ་ལབ་ན། ད་ཁ་སང་ཉིན་ལ་ངེད་ཀྱི་ཉི་མ་ཕལ་ཆེར་ཁ་ཤས་ཉིན་ལ་ཡིན་པ་ཡོད། གཏམ་བཟང་གཏམ་བཟང་ལབ་ནས་བཤད་ད་ཡིན། གཏམ་བཟང་གཉིས་ཡོད་ལབ། ད་གཏམ་བཟང་གཉིས་པ་དེ་ཨ་ནི་ཅ་ལག་ཅིག་ད་ང་ཉོ་ག་འགྲོ་ན་ནི་བརྙན་ཐུང་བཟོ་གི་ཡིན་ལབ་ས། འོ་འདི་རེད་རེད་བ། འོ་འདི་ད་བརྙན་ཐུང་མ་ལོན་རྒྱུན་རིང་པོ་འགྲོ་རེད། ད་མི་ཁ་ཤས་སྙིང་རྗེ་ག་ཡིན་ན་བསམ་སྲིད། ཨ་ནི་ཡང་ཅིག་ཡོད་ར་སྒུག་བསྡད་མཁན་ཡོད་སྲིད་ཀྱི་རེད་བ། འོ་འདི་སྐོར་ངས་སྒྲུང་བཤད་དགོས་བསམ་ས། ད་དེ་གཏམ་བཟང་གཉིས་པ་དེ་ག་རེ་ལབ་ན། ངེད་ཀྱི་ད་ཅ་ལག་ཅིག་ལ་སྣང་བ་འགྲོ་རེད་ལབ་རེད་བ། ཅ་ལག་དེ་དཔེ་སྣང་བ་འགྲོ་རེད། ཨ་ནི་དེ་ལ་ནི་ངའི་བཟའ་ཟླ་གིས་རྒྱབ་སྐྱོར་བྱེད་བྱེད་ད་དངུལ་འགྲིག་ཡོད་རེད་ལབ་ས། ད་འོ་འདི་ང་ལ་གཏམ་བཟང་ཆགས་རེད་བ། ཆགས་དེ་ཡིན་ཡང་ད་ཉོ་ག་འགྲོ་མ་འགྲོ་ལབ་དེ་ངས་སྐྱོན་བསྟན་དགོས་ལབ་དེ་ད་ད་ལྟ་བར་སྟོན་ཐུབ་ཡོད་མ་རེད། ད་འགྲོ་རེད་འགྲོ་ཡོད་མ་རེད་ལབ་ན་འགྲོ་རེད། ཐེངས་མ་གཉིས་འགྲོ་ཡིན་པ། ཐེངས་མ་གཉིས་འགྲོ་ར། ད་དེ་ཅ་ལག་དེ་ལ་སྣང་བ་འགྲོ་ནི་ཉོ་དགོས་ཡོད་ན་མེད་ན་བསམ། ད་ང་བསམ་བློ་ནང་ལ་ད་གོང་ཆེ་དྲགས་ཤག་བསམ་ནས་ཡོད། ད་དངུལ་དེ་འགྲོ་སོང་དེ་ད་དེ་ལ་བཏང་ལས་ད་གཞན་པ་ལ་བཏང་ན་བསམ་ནས་ཨ་འདྲ་བྱས་ནས་ངེད་ཀྱིས་ད་ངང་སྒུག་བྱས་ནས་བསྡད་ཡིན་པ། དེ་མ་ཉོས་ནས་ལམ་སང་མ་ཉོས་ནས་ཡོད། ངའི་བཟའ་ཟླ་ཡིས་ད་ངེད་ཀྱི་དེ་ད་འདོད་པ་དེ་གཞི་བཟུང་གིས་ད་དངུལ་འགྲིག་ཚར་ཡིན་ཙང་ད་ཉོ་ག་འགྲོ་ཉོ་ག་འགྲོ་ལབ་ནས་ཐེངས་མ་མང་པོ་ལབ། ཐེངས་མ་མང་པོ་ལབ་ནས་ཐེངས་མ་གཉིས་འགྲོ་ཡིན་ར། ཐེངས་མ་གཉིས་ཀ་ལ་ག་བྱུང་ཟེར་ནས་སྒྲུང་བཤད་དགོས་བསམ་ས། ཐེངས་མ་དང་པོ་དེ་ལ་ང་ཚོ་འགྲོ་ད་ར། འོ་དེ་དུས་ང་ཚོ་དུས་ཚོད་ཞེ་དྲག་ཡོད་མ་རེད། འོ་དེ་ཅིག་ཅ་ལག་ཉོ་ས་ལ་འགྲོ་ཡིན་ར། ཉོ་ས་ལ་འགྲོ་ནས་ནི་ལྟ་ཡིན་པ། ད་དེ་འདྲའི་ཅ་ལག་གོང་ཆེ་ཡ་རིགས་དེ་ཚོ་སྡེ་བ་ལ་ག་རེ་ཞིག་ལབ་ན་ཤེལ་སྒོ་ནང་གཅིག་པུ་འགྲིག་གི་འདུག་ད་ལག་པ་འཆང་ཡ་མི་འདུག་ར། ཨ་ནི་ལག་པ་འཆང་ནས་ལྟ་ཡ་འདྲ་བྱེད་ཡ་ཡོད་མ་རེད། ཨ་ནི་ད་ཤེལ་སྒོ་ནང་ཡོད་ཡ་བསམ་གི་ད་ང་ཚོ་གི་ད་ལམ་སང་ཁོ་ར་ད་དེ་ཡ་ལ་དེ་བཙོང་ཡ་ཡོད་ས་རེད་བསམ་ཡ་དེ་ད་རང་བཞིན་གི་ལམ་སང་བསམ་བློ་ལམ་སང་ཡོད་རེད་བསམ་ནས་བསམ་བློ་ནང་འདི་གི་ར། ཨ་ནི་འོ་དེ་འདྲ་བྱས་ད་ང་ཚོ་ཞེ་པོ་ཞེ་པོ་དུས་ཚོད་ཡོད་མེད་ཙང་ཨ་ནི་ཕ་གི་ལས་བྱེད་དེ་ལ་སྐད་ཆ་དྲིས། ད་དེ་ཅ་ལག་དེ་ཨ་ནི་ང་ཚོ་སྟོན་རོགས་བྱེད་སྤྲད་རོགས་བྱེད་ལབ། འདི་སྐབས་སུ་ལས་བྱེད་ཞེ་དྲག་མཐོང་ཡ་མི་འདུག་ཕ་གི་ཅ་ལག་བཙོང་ཡ་ནང་། ལས་བྱེད་དེ་ག་ལ་ཟེར་ན་ད་འདི་ཅ་ལག་དེ་དང་སྡེ་ཚན་དེ་དག་ནི་ཁོ་རང་ལས་ཀ་བྱེད་ཀྱི་ད་ནམ་རྒྱུན་སྡེ་ཚན་ཡོད་ར་སེག་ཤན་ལོགས་ཀ་ཡིན་ཟེར་ར། ཨ་ནི་འོ་འདི་ད་ང་ཚོ་ལྟ་ཡ་བྱུང་ཡོད་མ་རེད། བྱུང་མེད་ཙང་ད་ཡང་ལས་བྱེད་གཞན་པ་འཚོལ་བསྡད་ལ་ནི་དེ་ཅ་ལག་ཡོད་ས་དེ་ཆེན་པོ་བྱས་ཨ་ནི་དུས་ཚོད་ཡང་མང་པོ་མེད་བྱས་ནས་ང་ཚོ་ལོག་འགྲོ་ལ་ལོག་འགྲོ། ད་དེ་ལོག་འགྲོ་ལ་ར་ཨ་ནི། ནས་ལ་ཡིན་པ་ལོག་འགྲོ་ལ་ཁ་ཆེ་ན་ད་ང་ཉོ་ཡག་འདོད་པ་ཞེ་པོ་ཞེ་པོ་ད་བརླག་ར། ད་འདོད་པ་བརླག་ར། ཨ་ནི་འོ་དེ་འདྲ་བྱས། དེ་ནས་ཡང་གཉིས་པ་དེ་ཐེངས་མ་གཉིས་པ་དེ་འགྲོ་འགྲོ་འགྲོ་ས་ད་དེ་ཡིན་གཅིག་མིན་གཅིག་ཉོ་དགོས་རེད་ཟེར་ར། ཨ་ནི་འོ་དེ་འགྲོ་ཡིན། ད་འོ་དེ་འགྲོ་ནས་ཡང་ཤེལ་སྒོ་ནང་རང་འཇགས་འདུག་ཤེལ་སྒོ་ནང་རང་འཇགས་འདུག་ར། ནི་ང་ཚོ་ཡང་ལས་བྱེད་བུ་ཞིག་འདུག་འོ་དེ་ལ་ནི་དེ་སྤྲད་རོགས་བྱེད་ལབ་ར། སྤྲད་རོགས་བྱེད་ལབ་དེ་ནི་བུ་དེ་ཡིས་ད་ཁྱོད་ཚོ་ཕ་གིའི་དངུལ་སྤྲད་ས་གི་སྡེ་ཚན་དེ་ལ་བསྡད་ཟེར་ར། ང་ཚོ་ཁྱེར་ཡོང་གི་ཀའུན་ཊར་ལ་ར། ཀའུན་ཊར་ལ་བསྡད་ང་ཚོ་ཁྱེར་ཡོང་གི་རེད་ཟེར་ར། ཀའུན་ཊར་འགྲོ་ར། ཀའུན་ཊར་འགྲོ་དུས་ཀའུན་ཊར་ལ་མི་མང་པོ་ཞིག་དེ་ག་རེ་གྲ་སྒྲིག་གྲ་སྒྲིག་ནས་ང་ཚོའི་ལའིན་ལ་ད་གྲ་ནང་འཛུལ་བསྡད་ཡིན་པ། བསྡད་ནས་ནི་ང་ཚོ་གི་དུས་ཚོད་དེ་སླེབས་དུས་སྐབས་སུ་ནི་ཅ་ལག་དེ་ད་ལྟ་འདི་ནང་དེ་ལ་ད་ང་ཚོའི་ཚོང་ཁང་ནང་མི་འདུག་ཨ་ནི་ཚོང་ཁང་གཞན་པ་ལ་ཡོད་རེད། ཉི་མ་ཁ་ཤས་བྱུང་རག་གི་རེད་ལབ་ས། ངས་སྟབས་ཡག་བསམ་ས་ད་མོ་ཊ་མོ་མོ་ལེན་པ་ད་ལྟ་ང་འོ་མ་རེད་ལེན་པ། ཡིན་འདྲ་ཕྱིར། འོན་ཀྱང་ཡང་ལོག་འགྲོ། ད་ངས་ཐེངས་མ་གཉིས་འགྲོ་ད་ང་ཚོ་ཅ་ལག་ད་ཐེངས་མ་གཉིས་འགྲོ་ར་ཡང་། ཡིན་ཡང་ཉོས་ཡོད་མ་རེད། ཨ་ནི་དེ་ནས་ཡང་སྒོ་ནས་ཡང་དྲ་རྒྱ་ནང་ལྟ་དེ་ཞིག་སྙིང་རྗེ། དྲ་རྒྱ་ནང་ལྟ་ནི་གཅིག་ལྟ་ར་དྲ་རྒྱ་ནང་གོང་འཕར་ས་ཞིག་ད་དེང་སང་རྒྱལ་ཁབ་ཀྱི་ད་གནས་སྟངས་མང་པོ་ཅིག་རྒྱལ་ཁབ་ཀྱི་ད་ཕར་ཚུར་གནས་སྟངས་ལ་ལྟ་ནས་ཡིན་ས་རེད་ཕལ་ཆེར། ཅ་ལག་དེ་གོང་འཕར་ས་ཞིག་ད་བརྙན་ཁོ་རང་ནི་ང་དེ་ཅ་ལག་དེ་ཁོ་རང་ནི་གོང་ཆེན་པོ་མཐོང་བསྡད་ཡོད་ར། དེའི་སྒང་ལ་ཡང་འཕར་ས་ཞིག་འོ་དེ་འདྲ་བྱས་ཨ་ནི་ད་བསམ་བློ་མང་པོ་ཞིག་བཏང་པ་དེ་ཅ་ལག་དེ་གཅིག་མིན་གཅིག་དགོས་ཡ་ད་མི་འདུག་ལབ་ས། ངེད་ཀྱིས་ཅིག་ཞུ་ཞུ་ང་ལ་གནས་རེ་ཡོད་མ་རེད། འདིའི་སྒང་ལ་ཅ་ལག་དེ་ལྟ་བུ་ཆ་མཚོན་པ་ནི་ད་དེ་ཞིབ་འཇུག་བྱེད་དུས་སྐབས་སུ་ཨ་ནི་དོན་ནི་ལོ་མང་པོ་འགྲོ་ས་ཞིག་ལོ་མང་པོ་འགྲོ་ཚར་ཙང་ཨ་ནི་མཇུག་མ་དེ་ཡང་དོན་ལ་ཉེ་བ་ཡིན་ཙང་ཨ་ནི་ད་ལྟ་ཉོ་ནས་ཆོ་མི་འདུག་བསམ་ས། ཨ་ནི་དེ་ལས་ད་ཨ་ནི་དངུལ་དེ་སོ་སོའི་སྦ་ཁུག་ནང་ལྷག་ན་ཨ་ནི་དེ་མཇུག་མ་ཡང་སོ་སོ་གཞན་པ་ཅིག་ལ་བེད་སྤྱོད་ཡག་ག་ཅིག་ལ་བཏང་ཐུབ་ན་བསམ་ནས་འོ་དེ་འདྲ་བྱས་ནས་ཨ་ནི་ཅ་ལག་དེ་ཉོས་མེད། དེ་འདྲ་སོང་ཙང་ཅ་ལག་ཉོ་ག་འགྲོ་རྒྱུ་གི་བརྙན་ཐུང་དེ་བླུག་མ་བླུག་བེད་སྤྱོད་མི་འདུག་བསམ་ས་ཡང་ད་ཡོད་ད་ར། ཨ་ནི་འོ་དེ་ནི་གནས་ཚུལ་ཨེ་འདྲ་འདྲ་བོ་ཆགས་སོང་། ཅ་ལག་ཉོས་མེད་ཕར་ལོག་བཤད་ཉོས་དེ། འོ་དེ་འདྲ་བྱས་ན་གཏམ་བཟང་གཉིས་པ་གི་སྒྲུང་དེ་ད་མགྱོགས་པོ་མགྱོགས་པོ་ཅིག་བཤད་པ་ཡིན་པ། འོ་དེ་འདྲ་བྱས་ནས་གནས་ཚུལ་ཅིག་བྱས་ར། ཨ་ནི་ད་ཡང་གཞན་པ་ཅིག་ག་ཞུ་བསམ་སོང་ན་ད་ངས་བརྙན་ཐུང་དེ་བཟོས་བྱས་ར། ཨ་ནི་ངས་བརྙན་ཐུང་ལ་བཟོས་ཀྱི་ཅ་ལག་མང་པོ་ངེད་ཀྱིས་ད་འགྲོ་སོང་བཏང་ཡོད་མ་རེད། ད་ཅ་ལག་གསར་པ་ཉོ་ཡ་ད་འདི་འདྲ་ཅིག་བྱས་ཡོད་མ་རེད་ད་ར། ཅ་ལག་ག་ཡོད་པ་དེ་བེད་སྤྱོད་བྱས་ཏེ་ར། ཨ་ནི་མང་ཆེ་ཅིག་གིས་ད་ངེད་ཀྱི་སྐད་དེ་ཡག་པོ་གོ་མི་འདུག་དེ་སྐད་ཡག་པོ་གོ་སྲིད་མ་རེད། ཁ་ཅིག་ན་ལ་ངེད་ཀྱིས་ཕར་བཞག་ནས་བཟོ་གི་ཡོད་ར། ཨ་ནི་འོ་འདི་འདྲ་བྱས་ན་ནི་ མང་ཆེ་ཡིས་ད་བརྙན་ཐུང་ད་རྒྱུ་ཆ་ཡག་པོ་འདུག་དེ་ཡིན་ནའང་སྐད་དེ་གོ་མི་འདུག་ལབ་ནི་ཡོད། ཨ་ནི་གཟིགས་མོ་གཟིགས་མཁན་ཚོས་ཏོག་ཙམ་ཉོབ་སྣང་འདྲ་བོ་བྱེད་ཀྱི་ཡོད་ས་རེད། ཨ་ནི་ཁ་སང་ང་རང་གི་ཨ་ཅག་མཉམ་པོ་སྐད་བཤད་དུས་ད་ཁ་སང་ང་ཚོ་འདི་ལ་འགྲོ་ར་མོ་ཊ་འགྲེམས་སྟོན་ལ། ཨ་ནི་མོ་ཊ་འགྲེམས་སྟོན་གྱི་མོ་ཊ་དེ་ཚོ་དཔེ་སྙིང་རྗེ་མོ་འདུག་ཟེར་ར། ཡིན་ནའང་སྐད་ཡག་པོ་གོ་མི་འདུག་ཨ་ནི་ཕ་གི་སྒྲ་དེ་ཚོ་ཅིག་རླུང་བུ་སྐད་འདྲ་བོ་དང་ཕྱི་ལོགས་ག་འགྲོ་རླུང་བུ་སྐད་འདྲ་བོ་དང་ནི་ཕ་གི་མི་དེ་ཚོ་སྐད་ཆ་བཤད་བསྡད་རྒྱུ་དང་ཅིག་སྐད་ཆ་མང་པོ་ཅིག་གོ་བསྡད་དུས་སྐབས་སུ་ནི་ཕ་གི་སྙིང་རྗེ་མོ་སྟོན་རྒྱུ་དེ་གི་དབྱིངས་དེ་ནི་བརླག་འགྲོ་གི་འདུག་ལབ་ཀྱི་འདུག་འོ་དེ་འདྲ་བྱས་ཙང་ནི་ད་ངའི་བཟའ་ཟླ་གི་མའི་ཀྲོ་ཕོན་ཉོས་ཤག་ར། མའི་ཀྲོ་ཕོན་མའིག་ལབ་ར། ད་འོ་འདི་ང་ཚོ་བོད་སྐད་ཐོག་ནས་སྐད་སྒྲ་ཁ་པར་ཡིན་ན་ཅིག་ལབ་ཀྱི་འདུག་འོ་འདི་ཅིག་ཉོས་ཤག་འོ་འདི་ད་ངེད་ཀྱི་ཇུ་ནི་ཁ་ཕྱེ་འོ་བསམ་ས། ཨ་ནི་སྤྱིར་བཏང་ད་ང་ཚོ་མི་མང་པོ་ཅིག་ཨེ་འདི་ད་བྱེད་ཀྱི་ཡོད་རེད་བསམ་གྱི་འདུག་ཨ་ནི་ཅ་ལག་ག་རེ་ཉོས་ནས་དང་པོ་སོ་སོ་ཞིབ་འཇུག་བྱས་ན་དེ་ཅིག་ཁྱད་པར་ཡོད་རེད་བསམ་གྱི་འདུག་ར། ཨ་ནི་ད་ལྟ་སྐད་སྒྲ་ཁ་པར་དེ་ད་མ་ཉོས་སྔོན་ལ་ང་ཚོས་ཀྱིས་ད་ཞིབ་འཇུག་བྱེད། ཞིབ་འཇུག་བྱེད་དུས་སྐབས་སུ་ད་དེང་སང་མི་མང་པོ་ཅིག་གིས་DJI གི་མའིག་ལ་ནི་ཉོ་གི་འདུག་ཡང་ད་སྐད་དེ་ད་སྐད་སྒྲ་དེ་ད་དེ་DJI མའིག་དེ་ཚ་འགྲོ་ཞིག་མཐོང་སོང་ར། ཡིན་ན་ཡང་ད་འོ་འདི་ལ་ཡང་དགེ་སྐྱོན་མང་པོ་ཞིག་ལྟ་དུས་སྐབས་སུ་དེ་མའིག་དེ་ཆེན་པོ་ཏོག་ཙམ་ཆེན་པོ་འདྲ་བོ་བྱས་ནས་དེ་ལ་དུག་ལོག་ལ་བཀར་ན་དུག་ལོག་མར་འཐེན་མཁན་འདྲ་བོ་ཅིག་བྱས་བསྡད་རྒྱུ་འདྲ་བོ་མི་མང་པོས་བརྙན་ཐུང་ནང་བཟོས་རྒྱུ་འདི་ཅིག་མཐོང་ཡ་འདུག་ཨ། འདི་མ་ཟད་ནི་DJI དེ་མའིག་རང་གི་ཚོང་ཁང་ཚོང་རྟགས་མ་རེད་དོ། འོ་འདི་ལ་དུས་ནི་ང་ཚོ་ད་ཞིབ་འཇུག་བྱས་ནས་ནི་ང་ཚོ་ད་ལྟ་ང་ཚོ་དགོས་མཁོ་དེ་ད་སྐད་ཡག་པོ་གོ་ཡ་ཅིག་སྐད་ཡག་པོ་གོ་ཡ་ཅིག་ཡིན་པ་སོང་ཙང་ད་སྐད་སྒྲ་ཕར་ཡག་པོ་ཅིག་གོ་ཡ་ལ་ཡང་ནི་དེ་འདྲས་ཀྱི་ད་ཡང་ཀམ་པ་ནི་ལོགས་སུ་ཡོད་རོ། འོ་དེ་འདྲས་ཀྱི་ཡང་ནི་ཅ་ལག་ཅིག་ཉོས་ན་ལ་ནི་ང་ཚོ་གི་གོ་བསྡུར་བྱས་ནས་ནི་ང་ཚོ་ཅ་ལག་ཅིག་ཉོས་རེད། ཨ་ནི་དེ་ང་ཚོ་ཇུ་ནི་ད་ལྟ་ཁ་ཕྱེ་བྱས་སྟོན་གྱི་ཡིན། སྐད་ཆ་བཤད་དུས་དེ་ཨེ་འདྲས་ལྷོད་ལྷོད་འགྲོ་ཨ་ནི་སྐད་ཆུང་ཆུང་འགྲོ་བཤད་ཀྱི་དེ་གོམས་གཤིས་འགྲོ་ཆགས་དེ་ཨ་ནི་འོ་དེ་སྐད་ཡག་པོ་གོ་གི་ཡོད་ས་མ་རེད། ཨ་ནི་དེ་དགོངས་འགལ་མེད་པ་ཅིག་ད་ལྟ་ཇུ་ནི་བརྙན་ཐུང་དེ་ཚོ་ནི་སྐད་ཡག་པོ་གོ་ཡ་གི་ངེད་ཀྱི་རེ་བ་བྱེད་ཀྱི་ཡོད། ད་ལྟ་ཅ་ལག་ཁ་ཕྱེ་དུས་ཨ་ནི་བརྙན་ཐུང་དེ་མ་མུ་མཐུད་ཡ་ཡིན། ཨ་ནི་མུ་མཐུད་གཟིགས་རོགས་གྱིས། ད་ངའི་ཅ་ལག་དེ་སྟོན་དགོས་ར། ཅ་ལག་དེ་འདི་རེད། ཕུ་པ་ཐོག་འདི་རེད། Hollyland Lark M2S Wireless། ཆུང་ཆུང་ཅིག་དང་ད་ཁ་ཕྱེ་འདུག་སྒམ་ཤོག་ཞིག་ནང་ལས་ས་སྒམ་ཤོག་ནི་ཡར་བསྟན་པ། ད་ཁ་ཕྱེ་གོ་མཉམ་དུ་ལ། འདི་བྱས་ལ། འདི་ནང་ལོགས་ལ་ཡིག་ཆ་འདི་ལོས་བཞག We are here for you. འདི་Hollyland། ཆུང་ཆུང་སྙིང་རྗེ་མོ་ཞིག་ད་ནང་ལོགས་ག་འདྲ་མི་སྟོན་གོ། དེ་ལ་ཅར་ཇིང་པོ་ཡིན་ཊི་འདུག་ད་དེ་ཆུང་ཆུང་པོ་ཊེ་བལ་ཁྱེར་ཆོག་ཆོག་འདྲ་ཞིག་ད། འདི་ཕལ་ཆེར་ཀེམ་ར་ལ་ག་རེ་ཡིན་བསམ་སོང་ད། ཀེམ་ར་ལ་ག་རེ་བྱེད་ར། ད་འདི་རེད་དེ་ཆུང་ཆུང་དེ་དེ་ལ་ག་རེ་འདྲ། འདི་ཕྱིན། དེ་འདི་རོ་གཉིས་ལས་ཤ། ཊའིབ་སི་ག་ཅིག་དེ་ཨེན་ཌོ་རོའིཌ་ད་དེ་མ་འགྲོ་གི་ད་ཁ་པར་ལ་ག་རེ། བླུགས་ས་སྙིང་རྗེ། འོ་འདི་ནང་ལ་འདི་གཅིག་པོ་བླུགས་ཤག་ར། འདི་ནས་ཅ་ལག་གཞན་པ་འདུག་ཅ་ལག་གཞན་པ་ཞིག་འདུག་འདི་པོ་ཆི་འདྲ་ཞིག་ནང་བླུགས་ཤག་ད་ང་ལ་དགོས་ཡ་དེ་ག་རེ་ལབ་ན། འདི་རེད་དེ། ཁ་པར་ལ་ག་རེ་དེ། ཨེ་ཌེབ་ཊར་རེད་ཤག་འདི་ཁ་པར་ལ་ག་ཡ་ཏག་ཏག་འདུག་ ཨ་ནི་དེ་ནས་དེ་ཕྱི་ལོགས་ཀྱི་སྒྲ་མ་བཟོས་ཆེད་དུ་ག་རེ། ད་དེ་ག་འདྲ་བྱས་རེད་ལབ་ན་ཡ། དེ་ནང་ཅར་ཇིང་པོའིན་ཊི་དེ་ཅར་ཇར་དེ་འདུག་ར། ད་དེ་ཁ་པར་ལ་གར། ཨ་ནི་དེ་ནས་དེ་དུག་ལོག་ལ་གར། ཨ་འདྲ་ཕྱིན། དེ་ཆུང་ཆུང་ཞུ་ད། ཨ་འདི་ང་ཚོ་སྙིང་རྗེ་མོ་མཐོང་སོང་། ཨ་འདྲ་ཕྱིན་གར་གི་ར། ཨ་ལེ། ཨ་འདྲ་མ་ཤི། དེ་ཆེ་དེ་ནང་ལོགས་ལ་གར་ནས་དེ་ཤི། ཆུང་བ་དེ་ཕྱི་ལོགས་བཏོན་ནས། དེ་འདྲ་བྱེད་ར། ཨ་འདྲ་ཕྱིན་འགྲོ་ནས་དེ་ཤི། ད་ད་ལྟ་ང་ཚོ་འཇུ་ནས་གར་བྱེད་ར་ཊེསི་ཅིག་བྱེད་ཡིན་ད་ར། དེ་ཚོད་ལྟ་ཞིག་ལྟ་ཡིན་ད་ག་འདྲ་ཡོང་གི་ཡོད་མེད། ད་ད་ལྟ་ང་ཚོ་དེ་མཐུད་ཡོད་མ་རེད། ད་ད་ལྟ་སྐད་ག་འདྲ་འདུག་ཅིག་ཟེར་ད་ར། འཇུ་འདི་མཐུད་ས་ནས་སྐད་ག་འདྲ་སླེབས་ཀྱི་འདུག་ང་ཚོ་ལྟ་གི་ལྟ་གི་བྱེད་དགོས། ཨ་ནི་རྗེས་མའི་བརྙན་ཐུང་དེ་མ་ལ་ནི་སྐད་ཡག་པོ་གོ་ཡ་གི་རེ་བ་བྱེད་ཀྱི་ཡོད། ཨོ་ལགས་སོ། ད་གོང་དུ་ཅ་ལག་བཏོན་ཚར་ས། ད་ད་ལྟ་ཚོད་ལྟ་ལྟ་བསྡད་ཡོད། ཨ་ནི་ཚོད་ལྟ་དེ་ག་འདྲ་ཡོད་མེད་ཅིག་ཡང་སྐད་ཆ་དེ་མ་བཤད་ན་ཧ་གོ་མ་ར། འོན་ཏེ་ཡིན། དེ་ལ་གར་བཤད་དེ་ཆུང་ཆུང་ཞིག་མཐོང་གི་འདུག་འོན་ཏེ་རེད། ཨ་ནི་ག་འདྲ་འདུག་སྐད་གསར་འགྲོ་འདུག་ག་འདྲ་འདུག་རྣམ་པ་ཚོ་མཆན་སྐྱོན་རོགས་བྱེད། གང་ཡིན་ཟེར་ན་ད་ལྟ་ང་རང་བེད་སྤྱོད་བྱེད་བཞིན་པའི་སྐབས་སུ་ཨ་ནི་ག་འདྲ་འཛུལ་ཡོད་མེད་སྒྲ་ག་འདྲ་འཛུལ་ཡོད་མེད་དེ་ཧ་གོ་མི་འདུག་ཨ་ནི་རྣམ་པ་ཚོ་གིས་སྐད་ཡག་འགྲོ་འདུག་མི་འདུག་འོན་ཏེ་ཡིན་གཅིག་མིན་གཅིག་མཆན་སྐྱོན་རོགས་བྱེད། ཨ་ནི་ཡག་པོ་འགྲོ་ཡོད་ན་དེ་ཉར་རེ་བྱེད། ཨ་ནི་ཡང་མེད་པ་ཡིན་ན་ཨ་ནི་ཡང་ཕར་ཀློག་ཡ་ཁྱད་པར་ཡོད་ར། འོན་ཏེ་བྱས་ནས་ཨ་ནི་མཇུག་མ་བརྙན་ཐུང་དེ་མ་ནི་འདི་ཡག་པོ་འདུག་གསུང་མཁན་བྱུང་ན་ཨ་ནི་འདི་རང་བེད་སྤྱོད་བྱེད་བྱེད། ཨ་ནི་ང་ཚོའི་གི་བརྙན་ཐུང་འདི་ཚོ་སྐད་ཡག་པོ་དང་ཨ་ནི་སྒྲ་ཡག་པོ་གོ་ཐུབ་པའི་གི་ང་ཚོའི་དམིགས་ཡུལ་ཡིན། ཨ་ནི་ད་ལྟ་བར་དུ་རྒྱབ་སྐྱོར་གནང་མཁན་ཚང་མར་ཐུགས་རྗེ་ཆེ། རྗེས་མའི་བརྙན་ཐུང་ནང་མཇལ་ཡོང་། Bye.